བོད་ཕྱི་ནང་གི་བོད་མི་ཚང་མ་ལོ་ལ་ཡ། ཨ་ནི་བོད་ལོ་གསར་དུ་བཞད་པ་ལ། བཞད་པའི་དགའ་སྟོན་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་འདུག་སེ་ཞུ་ཡ་ཡིན། ད་ད་ལོ་ང་ཚོ་བོད་ལོ་བརྩིས་པ་ཡིན་ན། ད་བོད་ལོ་2151ཆགས་ཀྱི་ཡོད་རེད། རབ་གནས་དེ་ཤིང་འབྲུག་ལོ། འདུག་སེ་ད་འབྲུག་ལོ་འགོ་འདུག་སེ་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ད་རྩ་བའི་ཁོ་ཅིག་དུས་རྒྱུན་དུ་ནས་དོ་སྣང་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ལོ་གསར་པ་ཟེར་ནས་དམིགས་བསལ་ཞེ་པོ་ཅིག་ཡོད་མ་རེད་དེ། ད་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས་ཅིག་དུས་བཀག་དང་དུས་ཚིགས་བརྩི་ཡས་ཀྱི་ལམ་སྲོལ་འདུག་ཆགས་ཡོད་པའི་འོག་ནས། ཨ་ནི་ང་ཚོ་ཚང་མ་ལོ་ད་འདི་སྲུང་བརྩི་ཞུ་གི་ཡོད་རེད། དེ་ཡིན་དུས་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་ལ་ད་དཀའ་ངལ་མང་པོ་ཅིག་ཡོད་རེད། སོ་སོའི་གི་རང་དབང་ཡོད་པ་ནང་བཞིན་བྱས་ནས་སྲུང་བརྩི་ཞུ་ཡས་ཅིག་ཡོང་གི་ཡོད་མ་རེད་དེ། ཡིན་ནའི་ད་ཅིག་གནས་སྟངས་དང་བསྟུན་པའི་གི་ཨ་ནི་ཅིག་གང་ཐུབ་ཐུབ་འདྲ་ཅིག་རྣམ་པ་ཚོ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལྷག་པར་དུ་བོད་ནང་ཡོད་མཁན་ཚོ་ལ་ཡ་ཨ་ནི་ཁྱེད་ཚོ་དཀའ་ངལ་དང་དེ་འདྲའི་མང་པོ་ཅིག་གི་འོག་ནས་ད་གདོང་ལེན་བྱས་ནས་ཡོང་དགོས་ཀྱི་ཡོད་དུས། དཀའ་ལས་ཁག་པོ་ཡོད་རེད་དེ། ཡིན་པ་ཡིན་ན་ད་ད་རིང་ལོ་གསར་གྱི་དགའ་སྟོན་སྐབས་དེ་ནི་ང་ཚོ་ཅིག་དགའ་སྟོན་སྲུང་བརྩི་ཞུ་ཡས་ཀྱི་གོ་སྐབས་དང་། ཨ་ནི་དེའི་གི་ག་ཚོད་ད་ང་ཚོ་ཅིག་སྔ་མོ་ནས་བོད་ནས་དར་བཞག་པའི་ལམ་ལུགས་སྲོལ་ཚོའི་གི་ཐོག་ནས་བྱེད་བཅུག་གི་ཡོད་མེད་ལ་མ་ལྟོས་པའི་གི་ནི་ཚང་མ་ལོ་ཅིག་འབད་བརྩོན་ཞིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོའི་གི་ཞུམ་པ་མེད་པའི་སྙིང་སྟོབས་དེ་ལ་ཡ་ག་དུས་ནས་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད་ཞེས་འདི་ཞུ་ཡ་ཡིན། ད་དུས་རབས་གསར་པ་འདི་ཡར་སླེབས་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་མང་པོ་གནང་ཡོད་རེད། དུས་རབས་གསར་པ་འདི་ཞི་བའི་གི་དུས་རབས་དང་། དཀའ་རྙོག་ག་རེ་ཡིན་པ་ཡིན་ནའི་ཞི་བ་དང་གྲོས་མོལ་གྱི་ཐོག་ནས་སེལ་དགོས་ཡ་གི་དེ་འདྲའི་གི་ཐུགས་རེ་ཆེན་པོ་ཅིག་གནང་ཡོད་རེད་དེ། ཡིན་ནའི་སྟབས་མ་ལེགས་པ་ཞིག་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཅིག་རང་གཅེས་འཛིན་ཤུགས་ཆེ་དྲགས། རང་རྐྱང་གཞན་ཕམ་གྱི་བསམ་བློ་དེ་ཤུགས་ཆེ་དྲགས་ནས། ཨ་ནི་ད་མིའི་སྲོག་ལས་ཅིག་རིན་ཐང་མེད་པའི་ངོ་བོ་ཐོག་ནས་ད་གསོད་རེས་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་གནང་བསྡད་ཀྱི་ཡོད། དེ་ཚོ་མིས་བཟོས་པའི་དཀའ་ངལ་དེ་འདྲའི་མང་པོ་ཅིག་ད་འཛམ་བུ་གླིང་ཕྱོགས་ག་བ་གང་ས་ལ་ཡ། དམག་འཁྲུག་ཆེ་ས་ནས་ཨུ་རུ་སུ་ཡུཀ་རེན་ལྟ་བུ་ཡིན་ནའི་རེད། ད་ཉེ་བའི་ཆར་ལ་ཡ་ཨི་ཟི་རལ་དང་གྷ་ཟ་གི་དཀའ་རྙོག་དེ་ཚོའི་ཐོག་ནས་རེད། ཨ་ནི་ཨ་ཧྥེ་རི་ཁའི་ནང་ལོགས་ལ་རེད། ད་འཛམ་བུ་གླིང་གི་ཡུལ་ལུང་མང་པོ་ཅིག་ནང་ལ་ཡ་ཅིག་དྲག་པོའི་གི་ལས་གཞི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་པ་དེ་ད་ང་ཚོ་མཐོང་ཆོས་སུ་གྱུར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་དེ་འདྲའི་གི་ལམ་ཁ་ཅིག་ལ་མ་འཇུག་ཡག་གི་ཆོད་སེམས་བརྟན་པོ་ཅིག་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཞག་པའི་གི་ཨ་ནི་ཅིག་འཚེ་བ་མེད་པའི་གི་ལམ་དེ་ག་རང་ལ་ཡང་ཤར་བསྐྱོད་བྱས་ནས་བདེན་པའི་བདེན་ཐག་ཆོད་ཐུབ་ཡག་གི་གནས་སྟངས་ཅིག་སྒང་ལ་ཡང་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་དྲག་པོ་ལ་ཡང་ཅིག་དོ་སྣང་ཞེ་པོ་ཅིག་ཡོང་གི་འདུག་དྲག་པོ་མ་བྱས་ན་ཨ་ནི་ཅིག་འཛམ་བུ་གླིང་གི་དོ་སྣང་སླེབས་ས་མ་རེད། བརྒྱུད་ལམ་གང་ཡིན་ནའི་འདྲ་འདུག་ཆབ་སྲིད་མི་སྣ་ཡིན་ནའི་སླེབས་ས་མ་རེད་བསམ་པའི་གི་དེ་འདྲའི་གི་ཡང་སྙིང་སྟོབས་ཞུམ་པའི་དབང་གིས་ང་ཚོའི་གི་ལས་འགུལ་ཚོ་ཅིག་ལ་འཐུས་ཤོར་འགྲོ་ཡ་དེ་འདྲའི་གནང་དགོས་རྩ་བ་ཉིད་ནས་ཡོད་མ་རེད། འཚེ་བ་མེད་པའི་ལས་འགུལ་སྤེལ་བའི་སྐབས་ལ་སྙིང་སྟོབས་ཆེན་པོ་དགོས་རེད་མ་གཏོགས་ཅིག་གི་སྙིང་སྟོབས་མེད་པའི་གི་འཚེ་བ་མེད་པའི་ལས་འགུལ་ཟེར་ཡ་དེ་སྤེལ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་བོད་ཕྱི་ནང་གཉིས་ལ་ཡོད་མཁན་གྱི་བོད་མི་ཚོས་འདི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བཞག་པ་འདི་དང་། འདི་ལ་ང་ཚོ་ཤར་བསྐྱོད་བྱེད་ཡ་དང་འདི་རྩ་ཆེན་པོ་བྱེད་པའི་ངོས་འཛིན་བྱེད་པའི་ཐོག་ནས་མ་འོངས་པའི་གི་ང་ཚོའི་མི་རིགས་ཀྱི་འཐབ་རྩོད་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་འཚེ་བ་མེད་པའི་ལམ་ལ་འཇུག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་ལ་ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཅིག་ང་ཚོ་བོད་པ་ཡིན་པའི་ཆ་ནས་ཅིག་བོད་མི་ཡིན་ཟེར་ཡ་གི་སྤོབས་པ་སླེབས་དགོས་ཤིག་ལྷག་པར་དུ་གཞོན་སྐྱེས་ནང་ལ་སླེབས་དགོས་ཡ་དེ། ང་ཚོ་འཛམ་བུ་གླིང་ལ་འགྲེལ་བཤད་བརྒྱབ་བསྡད་པའི་སྐབས་ལ་ཡ་བོད་ཀྱི་ས་བབ་ཀྱི་གནས་སྟངས་གལ་ཆེ་ཆུང་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ང་ཚོ་བོད་པ་ཙམ་གྱིས་མ་ཡིན་པའི་གི་ད་རྒྱལ་སྤྱིའི་མཁས་པ་མང་པོ་ཅིག་ཉམས་ཞིབ་པ་ཚོ་གིས་གསུངས་ཡོང་གི་ཡོད་དུས། དེའི་ཐོག་ལ་ཡ་ང་ཚོ་རང་བཙན་དབུ་མ་ལྟ་བ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཚང་མ་ལོག་ནུས་པ་སྤུངས་ཐུབ་ཡས་ཀྱི་ལམ་ཁ་ཅིག་སྒང་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་དེ་ང་རང་ཚོ་འགལ་ཟླ་ཡོང་དགོས་ཡ་གང་ཡང་མི་འདུག་མ་འོངས་པ་འཐབ་རྩོད་བྱས་ཏེ་ཁོ་གནས་སྟངས་གཅིག་རེད། ག་རེ་རག་ཡ་ཡོད་མེད་དེ་གནས་སྟངས་དངོས་ཡོད་དང་བསྟུན་བྱས་འགྲོ་དགོས་ཡ་ཆགས་བསྡད་ཀྱི་ཡོད་དུས། དེ་ཚོའི་ཐོག་ལ་ཡ་བྱེད་དགོས་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དེ་དེ་ནས་ད་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་དེ་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་ཙམ་མ་ཡིན་པའི་གི་ད་དེའི་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་མང་པོ་ཅིག་དང་ལྷག་པར་དུ་རྒྱལ་སྤྱིའི་གི་ཁྱོན་ནས་ཡང་ ཅིག་ཕན་གནོད་འདྲེས་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་སོང་ཙང་དེ་ཚོའི་སྐོར་ལ་འགྲེལ་བརྗོད་དང་། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་ནས་བཀའ་གནང་བསྡད་ཡ་དེ་ང་རང་ཚོ་བོད་པའི་གི་འཚེ་བ་མེད་པའི་བཟང་སྤྱོད་དེ་རེད། དེ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ནང་ཆོས་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་ནང་ཆོས་ལ་ཡ་ཅིག་སློབ་སྦྱོང་བྱེད་ཡ་ཉམས་ལེན་བྱེད་ཡ། དེ་ཚོའི་གི་བརྒྱུད་ནས་ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལ་ཞི་བདེ་སྤེལ་ཐུབ་ཡ་གི་ད་རྨང་གཞི་ཟེར་ནའི་རེད། ས་བོན་བཟོ་འདྲ་དེ་བོད་ཀྱི་རིག་གཞུང་གི་ད་ནང་ཆོས་ལ་བརྟེན་པའི་གི་རིག་གཞུང་དེ་ནས་ཡོང་གི་ཡོད་དུས། ཨ་ནི་དེ་ད་རྒྱལ་བ་རིན་པོ་ཆེ་རེད། བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་དུས་རྒྱུན་དུ་ནས་བཀའ་སློབ་གནང་ཡ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོས་གནང་ཡ་རེད། དེ་ཚོའི་བརྒྱུད་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡང་ང་ཚོ་གོ་བརྡ་གསལ་པོ་ཞེ་པོ་ཅིག་འཕྲོད་ཐུབ་པ་ཅིག་བྱུང་ཡོད་རེད། དེ་འཛམ་བུ་གླིང་ལ་ཕན་ཐོགས་ཡ་གི་ལག་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ད་2024གི་ལོ་དེ་ཟེར་ནའི་རེད། ང་རང་ཚོའི་གི་བོད་ལོ་བརྩིས་པ་ཡིན་ན་ད་2150ཐམ་པའི་གི་ལོ་དེའི་ནང་ལོགས་ལ། ཅིག་ང་ཚོས་རེ་བ་བརྒྱབ་པ་ནང་བཞིན་བྱུང་ཡོད་མ་རེད་དེ། ད་ད་ལྟ་འཛམ་བུ་གླིང་ནང་ལ་ཡང་འགྱུར་འགྲོས་ཤུགས་དང་ཤུགས་ཆེན་པོ་ཞེ་པོ་ཅིག་གི་འགྲོ་དང་འགྲོ་བཞིན་པའི་གི་གནས་སྟངས། ད་ལྟ་ང་ཚོ་དེ་བཀའ་མོལ་ཞུ་བཞིན་པའི་སྐབས་ལ་ཡིན་ནའི་འཛམ་བུ་གླིང་ནང་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་རེ་བ་འདི་རྒྱ་ནག་མཚོན་པའི་རྒྱལ་ཁབ་མང་པོ་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་ཡ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་གནང་གི་ཡོད་རེད། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་དེ་འདྲ་ཅིག་རེ་བ་བྱེད་ཀྱི་ཡོད། ང་རང་ཚོ་ལ་གོ་སྐབས་དང་གདོང་ལེན་བྱེད་དགོས་ཡ་ག་རེ་ཡོད་པ་ཡིན་དེ་ཚོ་སྔོན་ཚུད་ནས་ཚོད་དཔག་བྱེད་ཐུབ་ཡ་གི་གནས་སྟངས་ཅིག་དང་། དེ་ལ་དཔག་པའི་གི་ཨ་ནི་ང་ཚོ་གོམ་པ་རྒྱབ་ཐུབ་ཡ་ཅིག་སྒང་ལ་ཡ་འགྲོ་ཡ་གི་འབད་བརྩོན་འདུག་བཞིན་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ལོ་གསར་པ་དེའི་ནང་ལོགས་ལ་ཡ། སོ་སོ་མི་སྒེར་སོ་སོ་ཡིན་པ་ཡིན་ནའི་རེད། ནང་མི་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་པ་ཡིན་ནའི་རེད། རྒྱ་ཆེ་ས་ནས་མི་རིགས་ཚང་མ་ལོ། བོད་པ་ཙམ་དུ་མ་ཡིན་པའི་འཛམ་བུ་གླིང་འདི་ནང་ལ་ཡོད་བསྡད་པའི་གི་གང་ལྟར་སེམས་ཅན་ཐམས་ཅད་ལ་ཡང་ང་ཚོའི་གི་ཅིག་བདེ་བ་ཡོང་ཡ་དང་མི་བདེ་བ་མ་ཡོང་ཡ་སྨོན་ལམ་རྒྱབ་ཡ་དང་། སོ་སོའི་ངོས་ནས་མི་གཞན་པ་ལ་མི་བདེ་བ་ཡོང་ཡ་གི་རྒྱུ་མ་བཟོ་ཡ་གི་ད་དམ་བཅའ་བཟུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་ཡ་དང་། ང་རང་ཚོ་འཐབ་རྩོད་ལ་ཡང་ཨ་ནི་མུ་མཐུད་ནས་ཅིག་སྟོབས་ཅིག་ཤུགས་ཆེན་པོ་ཅིག་ལྷག་ཐུབ་ཡ་གི་རེ་བ་འདུག་བྱས་ནས་ཡོད་བསྡད་པ་སོང་ཙང་ཨ་ནི་དེ་ཚོ་ཚང་མ་ཐུགས་འཇགས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་སླར་ཡང་ཨ་ནི་བོད་ལོ་གསར་ཚེས་ལ་ཡ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་དང་། ཨ་ནི་རྒྱ་ཆེ་སའི་གི་འཛམ་བུ་གླིང་མི་མང་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། ད་དེ་རིང་ལོ་གསར་གྱི་འཚམས་འདྲི་ཚིག་ཁ་ཤས་ཞུ་ཡ་ལ། ཨ་ནི་བོད་ཕྱི་ནང་གཉིས་ལ་ཡོད་མཁན་གྱི་བོད་མི་ཡོངས་དང་། ཨ་ནི་བོད་ཀྱི་གྲོགས་ཕོ་མོ་ཡོངས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ཨ་ནི་སྒེར་གྱི་ངོས་ནས་བོད་ཤིང་འབྲུག་ལོའི་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་གསར་ཟེར་ཡོང་དུས་ད་མི་རིགས་ཀྱི་རིག་གཞུང་ལྟ་བུ་འདྲ་བོ་ཞིག་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་དེང་སང་རྒྱལ་སྤྱིའི་ནང་གི་འགྲོ་སྟངས་བལྟས་པ་ཡིན་ན། ད་Happy New Year་ཟེར་ནས་ཚང་མ་གིས་ཅིག་ལོ་གསར་པ་དེ་ཅིག་སྤྲོ་སྐྱིད་དང་ལྡན་པའི་ཐོག་ནས་ཅིག་བསུ་བསྡད་ཡ་གི་དེ་འདྲའི་གནས་བབ་ཆགས་བསྡད་རེད། ཡིན་ནའང་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཐོག་ནས་ཅིག་ལོ་གསར་སྲུང་བརྩི་བྱེད་སྟངས་ལ་ཅིག་རིག་གཞུང་དང་འབྲེལ་བའི་ཐོག་ནས་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་རྣམ་པ་མང་པོ་བརྗོད་དུས་ཨ་ནི་ང་ཚོ་དེ་ཚང་མ་ཅིག་ལོ་གསར་སྲུང་བརྩིའི་སྐབས་སུ་ཅིག་ལག་བསྟར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ལོ་གསར་པའི་ནང་ལོགས་ལ་ཅིག་བྱ་བ་བཟང་པོ་མང་པོ་ཅིག་འགོ་རྩོམ་ཐུབ་ཡ། ནས་སོ་སོ་གི་དམིགས་ཡུལ་སྐྱོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཅིག་ཉི་མ་གཉིས་གསུམ་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པའི་ཅིག་ལོ་གསར་པ་དང་ལོ་ཧྲིལ་པོ་དེ་དོན་སྙིང་དང་ལྡན་པ་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ད་ཆབ་སྲིད་ཀྱི་ཐོག་ནས་ཞུ་བ་ཡིན་ན་ད་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་གནས་སྟངས་འདྲ་བོ་ཆགས་ནས་ད་ང་ཚོ་གྱོང་ཆེན་པོ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ད་དུས་རབས་21པའི་ཆབ་སྲིད་ཀྱི་ཁོར་ཡུག་འཛམ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་ནང་བལྟས་ཡོང་དུས་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་ཡིན་ན་ཡང་ཆབ་སྲིད་ཀྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་འཛམ་གླིང་ནང་ལོགས་ལ་ད་རང་དབང་དང་དམངས་གཙོ་ཟེར་ནས་ཅིག་ཚང་མས་དགའ་ཞེན་ཤུགས་ཆེ་བའི་དུས་ཚོད་འགྲོ་ཡ་གི་གོ་སྐབས་དེ་དང་བསྟུན་ནས་ད་ང་རང་ཚོ་བོད་མི་ནང་ལ་ཡང་དམིགས་བསལ་གྱི་གོ་སྐབས་གསར་པ་མང་པོ་ཅིག་ཡོང་དགོས་པ་རེད། ཨ་ནི་ང་རང་ཚོ་བདེན་པའི་འཐབ་རྩོད་ཀྱི་ཐོག་ནས་ཅིག་ང་རང་ཚོ་ཅིག་བདེན་པ་དང་རྒྱུ་མཚན་ཡོད་པ་ཡིན་དུས་ཉི་མ་གཅིག་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡ་གི་ངེས་པ་འདྲ་བོ་ཅིག་ཆགས་བསྡད་རེད། ཨ་ནི་དེའི་ཐོག་ལ་ནས་ཚང་མས་ཅིག་འབད་བརྩོན་དང་ཐུགས་ཁུར་གནང་དགོས་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་ཕ་མེས་ནས་ཡོད་པའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ད་ང་རང་ཚོ་བོད་མི་ཚང་མས་རྒན་གཞོན་ཚང་མས་དེའི་ཐོག་ནས་ཅིག་སེམས་ཁུར་གནང་ནས་ཅིག་ཉིན་རེའི་འཚོ་བའི་ནང་ལོགས་ལ་བེད་སྤྱོད་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདི་ད་བོད་མི་རིགས་གནས་མ་གནས་ཟེར་ཡ་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཐོག་ལ་ ཐུག་བསྡད་ཡོད་རེད། དེ་ག་ནང་བཞིན་གྱི་བོད་སྐད་ཡིག་དང་རིག་གཞུང་ཟུར་དུ་ཡོད་ཕྱིན་ཆད་ད་མི་རིགས་དེ་གི་རང་དབང་དང་ངོ་བོ་མཚོན་ཐུབ་ཡག་གི་གནས་སྟངས་ཆགས་བསྡད་དེ་ཨ་ནི་དེ་ཚོའི་ཐོག་ལ་ང་ཚོ་ཐུགས་སྣང་གནང་ནས་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ག་ནང་བཞིན་གྱི་ད་ལོ་འདིའི་ནང་ལོགས་ལ་གལ་ཆེ་བ་གཅིག་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་བརྩིས་པ་ཡིན་ན་ཨ་ནི་དགུང་ལོ་90ནང་ལོགས་ལ་ཕེབས་ཡོང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་པོ་འཚོ་བཞུགས་གནང་ཡ་དགོས་ཡ་དེ་ད་ང་རང་ཚོ་བོད་མི་ཚང་མས་ད་ཅིག་རེ་འདུན་གཅིག་པུ་འདྲ་བོ་ཞིག་ཆགས་བསྡད་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་དགོངས་གཞི་དེ་ཚོ་ང་ཚོ་འགྲུབ་ཐུབ་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཐུབ་དགོས་ཡ། དེ་འདྲ་གི་ཐོག་ནས་ད་ང་ཚོ་གཞུང་འབྲེལ་རེད་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་ང་ཚོ་90གོ་སྟོན་ཟེར་ནས་སྲུང་བརྩི་གི་ལས་རིམ་མང་པོ་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་བོད་མི་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་འདྲའི་མཚོན་ཐུབ་ཡ་གི་སྒེར་སོ་སོའི་ངོས་ནས་ལས་རིམ་དེ་འདྲའི་ཆ་ཤས་ལེན་ཐུབ་པ་ཡིན་ན་ཏན་ཏན་དེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་སྤྱི་ཡོངས་ཀྱི་ད་ང་རང་ཚོ་བོད་མི་རིགས་ཟེར་ཡོང་དུས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་ལོ་རྒྱུས་རིག་གཞུང་ཕྱུག་པོ་ཡོད་མཁན་ཅིག་ཆགས་བསྡད་རེད། ཨ་ནི་ང་རང་ཚོ་མེས་པོ་བཙན་པོ་གོང་མ་རྣམས་ཀྱི་སྙིང་སྟོབས་དང་འབད་བརྩོན་ལ་བརྟེན་ནས་ཀྱི་ཆོས་རིག་དམིགས་བསལ་གྱི་ད་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་དུས། ད་ང་རང་ཚོ་བོད་གངས་ཅན་པ་ཟེར་ནས་བོད་རིགས་སྤུན་ཟླ་ཟེར་ནས་ཚང་མས་ད་ཅིག་གཅིག་གྱུར་གྱི་འདུ་ཤེས་དེ་སླེབས་ཐུབ་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་མཚམས་རེ་འོང་ཅིག་ལུང་ཚན་དང་ཆོལ་ཁ་དེ་འདྲའི་རྒྱུ་མཚན་དུ་བྱས་ནས་ཅིག་བོད་མིའི་ནང་ཁུལ་གྱི་མཐུན་ལམ་དེ་རྡོག་རོལ་གཏོང་བསྡད་དེ་འདྲའི་གི་མཚམས་རེ་ཡོང་བསྡད་པའི་གནས་སྟངས་ལ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་གི་ཐོག་ལ་ཨ་ནི་ང་ཚོ་དགོངས་པ་བཞེས་ནས་མཚམས་རེ་བསམ་ཚུལ་མ་མཐུན་པ་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་ང་ཚོ་ཁྱིམ་ཚང་གཅིག་ནང་ཡིན་ན་ཡང་བསམ་ཚུལ་མ་མཐུན་པ་ཡོང་གི་ཡོད་རེད། དེ་རྒྱུ་མཚན་ཆེན་པོ་འདྲ་བཟོས་ནས་ཨ་ནི་ཅིག་འགལ་བ་ཆེ་རུ་བཟོ་ཡག་གི་འབད་བརྩོན་འདྲ་བོ་དེ་དེ་ནམ་ཡང་མ་གནང་བ་དང་། དེ་འདྲའི་གི་གནང་མཁན་ཡོད་པ་ཡིན་ན་དེ་ཚོ་ལ་གོ་སྐོན་བསླབ་བྱ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཐོག་མར་འབྱོར་བའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོལ་ཁ་གསུམ་དེ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་གི་ད་སྐྱབས་མགོན་རིན་པོ་ཆེའི་ཐོག་མའི་དགོངས་གཞི་ཆགས་བསྡད་རེད། ཨ་ནི་དེ་འདྲའི་ཡོང་ཡ་ལ་ད་བཀའ་སློབ་རིམ་པ་མང་པོ་ཅིག་ཕེབས་བསྡད་རེད། དེ་ཡིན་དུས་ཨ་ནི་དེ་ཚོ་ང་ཚོ་དགོངས་པ་བཅངས་ནས་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་པ་རྣམ་པ་མཐུན་ལམ་དམ་ཚིག་ཡག་ཐག་ཆོད་ཡོད་རེད་དེ། ད་རུང་ཡིན་ན་ཡང་ང་ཚོ་ཤུགས་ཆེ་རུ་གཏོང་ཐུབ་དགོས་ཡ་དེ་ཚང་མས་འབད་བརྩོན་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ལོ་གསར་གྱི་འཚམས་འདྲི་མཉམ་དུ་ད་ཚིག་ཁ་ཤས་ཅིག་དེ་འདྲའི་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ལོ་གསར་པའི་ནང་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ། ཨ་ནི་དེ་ག་ནང་བཞིན་གྱི་ད་བྱམས་པ་དང་བརྩེ་བ་སྙིང་རྗེ་གི་ནུས་པ་དེ་གོང་དུ་འཕེལ་བའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་མི་ཡོངས་ཀྱི་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།